ཚང་མ་བཀྲ་ཤིས་བདེ་ལེགས། And welcome back to our vlog. ད་དེ་རིང་ཡང་བློག་ང་ཚོ་ཡང་ནང་ལ་བསྡད་ནས་བཟོ་བསམ་སོང་། ཨ་ནི་རི་སེན་ཊི་ལི་ང་གཉིས་ཀྱི་སབ་སི་ཀ་རའི་བར་5000་ཟིན་འདུག་ར། འོན་ཏེ་གི་ད་ནང་སབ་སི་ཀ་རའི་བར་5000་ཚང་མ་ལ་ཨ་ནི་ང་གཉིས་ངོས་ནས་ཐུགས་རྗེ་གནང་། Thank you so much. ཨ་ནི་ད་ལྟ་བར་དུ་རྒྱབ་སྐྱོར་བྱེད་པ་དེ་ལ་ཡོ། ད་དང་ཤོས་ང་གཉིས་བློག་འགོ་ཚུགས་སོང་པ་དེ་དུས་ནང་ཡང་ཟླ་བ་ལྔ་དྲུག་རུ་ར། ར། ད་ད་ནང་མོ་ལོ་གསུམ་དང་ཕྱེད་ཀ་སོང་དེ་ར། ཀོ་མེན་ཊི་འདི་ནང་བྲིས་ཡ་བྱོས། ཨ་ནི་ནོ་ཡང་དཔེ་ཆེན་པོ་ཆགས་ཤག་ལབ་ནི་ཡོ། སབ་སི་ཀ་རའི་བར་དེ་ཚོ་གིས་དཔེ་དགའ་མདོག་བྱེད་ཀྱི་ཡོད། ནོ་ཡང་ཙམ་ཙམ་རེད། ད་ང་ཚོ་ཡར་མར་འགྲོ་ཚོ་ཐུག་སོང་བ་ཡོ། ཅིག་ཐུག་མ་མྱོང་ན་ཡང་ཅིག་ཡོ། སོ་སོ་ངོ་ཤེས་ཀྱི་འགྲོ་ཅིག་ཡོ། I want to feel to touch ཡོ། འདི་སེམས་ང་གཉིས་ད་སབ་སི་ཀ་རའི་བར་5000་ཟིན། ཨ་ནི་མཉམ་དུ་ལ་ད་པེ་གི་པེ་རེག་ནེན་ཊི་ཆགས་ནི་བྱེད་ནི་ཡོ། ད་ད་ལྟ་བར་དུ་གི་ང་གཉིས་ཇར་ནི་བྱོས་ར། འོང་དེ་རང་ཅམ་དེ་ཤེར་ཆོག་བསམ་སོང་ཡོ། སྒྲུང་འགྲོ་ལ་སྒྲུང་འགྲོ་འགྲོ་ཆགས་ཀྱི་ཡོད་དེ། འོང་འགྲོ་ཅིག་སྐད་ཆ་མང་ཆེ་ད་ང་ཚོ་གི་འདི་ངའི་བློག་དང་ཚོ་ལ་ཡོད་རེད། ང་ཚོ་ཡོ། ཨ་ནི་པེ་གི་པེ་རེག་ནེན་ཊི་ཆགས་ད་དང་ཤོས་བར་ནིའུ་སི་དེ་ང་གཉིས་ཀྱི་ནང་མི་ལ་ཤེར་བྱེད་ཀྱི་དེ་ཚོ་ཚང་མ་ང་ཚོ་འདི་ངའི་བློག་དེ་ལ་ཡོད་རེད་ཡོ། པེ་གི་ཟླ་བ་དྲུག་ང་ཚོ་རྒྱ་གར་འགྲོ་ས། རྒྱ་གར་འགྲོ་ནས་ང་གཉིས་ཆང་ས་རུ་རྒྱག་དེ་ནས་ཚུར་སླེབས་ཟིན་པ་ཡོད། དེ་དུས་པེ་གི་ཟླ་བ་7་ཟིན་ས་ར། བདུན་ཆགས་ཚར་ཧང་། རྒྱུ་ཆེན་ད་ང་ཡི་མེ་བི་དེ་དོ་སྣང་མང་ཙམ་བྱེད་དགོས་ཡོད་ར། ཧབ་ཏ་28་ཟིན་ཚར་ན་ཨེར་ལའིན་ཀམ་པ་ནི་ཁ་ཤས་ཀྱིས་ཡར་མར་ཊེ་རེ་ཝལ་བྱེད་བཅུག་མེད། ད་ཌོག་ཊར་གྱིས་ཡི་གེ་ནང་མ་ཤེས། ཨོ་ད་མོ་པེ་རེག་ནེན་སི་མོ་ཧེལ་ཐི་རེད་འདི་ད་ལབ་ནས་ཡི་གེ་འདྲ་ཞིག་གོ་དང་ཡང་ང་ནི་ཧ་གོ་ར་གོ་མ་སོང་འདི། ངས་ཌོག་ཊར་དེ་གིས་ཧ་ད་གོ་བར་ད་ང་ཊེ་རེ་ཝལ་བྱེད་ཀྱི་ཡོད། ཡིན་ནའི་གི་མོས་གིས་ང་ལ་འདི་ག་ཡ་འགྲོ་ལབ་མ་སོང་འདི། འགྲོ་ད་རྒྱ་གར་ལ་ཧུར་ཐག་བར་ད་རྒྱ་གར་ལ་འགྲོ། འགྲོ་ནས་ཚུར་གནམ་ཐང་ལ་ང་ཚོ་ཕ་ལའིཊ་འགྲོ་དུས་དེ་དགོང་དག་དེ་ཆུ་ཚོད་5་པ་དེ་རེད། ཁ་རེ་ཆུ་ཚོད་དང་པོ་རེད། དང་པོ་གཉིས་པ་རེད། གཉིས་པ་རེད། རེད། ཕ་གིར་སླེབས་དུས་ཙམ་པ་ལ་ཨ་ནི་ཨོ་ཨོཕ་ཀོར་སི་ད་ང་ད་གྲོད་ཁོག་ད་དཔེ་གྲོད་ཁོག་ཆེན་པོ་ཆགས་ཚར་ར། མཐོང་ད་མི་འདི་བས་འདྲ་ད་ཡོད་མ། ཧབ་ཏ་ག་ཚོད་རེད་ལ། ཨ་ནི་གཟིགས་རྟོག་ཧབ་ཏ་28་ཡིན་ལ་ཆགས་ཕྱིན་པ། ཨོ་སོ་ཨ་ནི་ཡི་གེ་ཡོད་ལ་ཌོག་ཊར་བ་བྱུང་། ཌོག་ཊར་ཅིག་མེད་ལན་པ། ཨ་ནི་ཨོ་ད་ཧོ་དེ་མེད་ན་ང་ཚོ་ཁྱེད་རང་ཚོ་གནམ་གྲུ་ལ་བོར་ཌི་བྱེད་བཅུག་གི་མ་རེད། དགོངས་དག་འགྲོ་ལ། ཌོག་ཊར་ཡི་གེ་དགོས་རེད་ལ། གང་ལྟར་མ་ད་ཁོང་ཚོ་ཁོ་རང་ཚོ་གི་པོ་ལི་སི་དེ་ཡིན། ང་ད་ཧེལ་ཐི་ཡིན་ལ་མ། ང་འདྲ་ཀོམ་པི་ལི་ཀེ་ཤན་ག་ཡེ་མེད། ཡིན་ནའི་གི་ཡིན་ནའི་ཡིན་གཅིག་མིན་གཅིག་ཡི་གེ་དགོས་རེད་ཟེར་ཁོང་ཚོ་གི། ད་ག་ཆོག་ན་བསམ་སོང་ཤིག་གི། གནམ་ཐང་ལ་སླེབས་ཚར། ཕེ་མི་ལི་ཌོབ་བྱས། ཕེ་མི་ལི་ཕར་ལོག་ཚར་ནང་ལ། ད་ང་ཚོ་རྒྱ་གར་ལ་ད་ཡིན་དུས་ཙམ་པ་ཆུ་ཚོད་དང་པོ་གཉིས་པ་ཡིན་དུས་ཙམ་པ་སྟབས་ཡིན། ཨ་རི་ལ་འོ་དེ་ད་དུས་ཙམ་པ་ཆུ་ཚོད་ག་རེ་ག་ཚོད་ཡིན་ན་ཨིབ་ནིང་གི་གཉིས་པ་གསུམ་པ་འདྲ་ཅིག་ཡིན་ས་རེད་ནིའུ་ཡོག་ལ། ཨ་ནི་ཐེབས་དེ་ཁོ་རང་ཕོན་བཏང་བཞག་ཡིན་པ་ཤིག་གི། ད་ཌོག་ཊར་བཀྱག་ཡོད་མེད་ད་ཧ་མ་བསམ་སོང་ནས་ང་རང་ཡོད་དེ་དུས་ཙམ་པ་ལ་ཌོག་ཊར་འབྱོར་ར་སྟོན་ས་ཆེ། སྟབས་ཡག་ནི་བཀྱགས་ཁོང་ཚོའི་ཨོ་ཕི་སི་གི། ཨ་ནི་ངས་ལབ་པ་ཀུ་ཅོ་ཀུ་ཅོ་ང་ད་ལྟ་ཨི་མར་ཇེན་སི་ཆགས་བསྡད་ཤག་ང་ཕ་གི་རྒྱ་གར་ལ་ཡོད། ང་ཨེར་པོར་ཊི་ལ་ད་སི་ཊག་ཆགས་བསྡད་ཡོད། ཧ་ད་ཁོང་ཚོ་གི་ཌོག་ཊར་གི་ཡི་གེ་མེད་ན་ང་ཕེབས་བཅུག་མ་རེད་ལབ་སོང་། ཨ་ནི་འོ་དེ་ཀུ་ཅོ་ཀུ་ཅོ་ང་ལ་ཧ་ད་རང་ཕོརམ་ཅིག་ད་ག་རེ་ཡིན་ན་ཅིག་བརྒྱངས་ནས་བཏང་ནས་ང་ལ་ཨོ་ང་ངེད་ཀྱི་པེ་རེག་ནེན་སི་དེ་ནོར་མལ་རེད། ཧེལ་ཐི་རེད་ལབ་ནས་ང་མ་ཊེ་རེ་ཝལ་བྱས་ན་འགྲིག་གི་ཡོད་རེད་ལབ་ནས་ང་ལ་ཡི་གེ་ཞིག་བཏང་རོགས་བྱེད་ད་ལབ་པ། ཨ་ནི་ཁོང་ཚོ་གིས་ཨོ་ཁེ་ངས་ཊ་རའི་བྱེད་དགོས་ལབ་སོང་ནས་ཨི་མེལ་ལ་སླེབས་ས་ཏག་ཏག་ཏིས་བྱས་ལ། ཨ་ནི་མགྱོགས་མགྱོགས་དེ་མར་བཏོན་པ། ད་འགྲིག་ལ་མ་འགྲིག་ལ་འདྲ་ཆ་རག་ཞིག་ཡོང་། ཨ་ནི་ཊེ་རེ་ཝལ་བྱས་ར་རོང་གཞན་པ་ད་གནམ་ཐང་ནས་མར་ར་ཆ་ཐོན་ནས་ཡང་ཕར་ར་ཆ་ནང་ལ་ལོག་ཨ་ནི་ཆ་རུ་བྱེད། ང་ཚོ་རྒྱ་གར་མ་འགྲོ་སྔོན་ལ་ངེད་ཀྱི་ད་པེ་གི་ཀ་ཛིན་ཚོ་ཡོད་ར། ཚང་མ་ལབ་ཡིན་པ་ཡ། རྒྱ་གར་ཚུར་སླེབས་ར་ང་གཉིས་རྟེན་འབྲེལ་རེ་གོན་བྱས་ལ་མ་ཁ་ན་ངའི་རོགས་པ་ད་སྤུན་ཀྱག་ད་ཨ་རི་ནས་མང་པོ་ཡོང་ཐུབ་ཡོད་མ་རེད་ཡ། ཨ་ནི་མ་རེད་འོང་། ང་ཚོ་རྒྱ་གར་ལ་ཡོད་དུས་ཁོ་ར་ནི་ད་ཀོ་བིད་ཏིས་ད་འགོ་བཙུགས་ཚར། ཚུར་སླེབས་ནས་ཉི་མ་གཅིག་འགྲོ་ཞིག་དེ་ནས་ང་སང་ཉིན་དེ་ལས་ཀ་འགྲོ། ལས་ཀ་འགྲོ་དུས་ཙམ་པ་ལ་ད་ཀོ་བིད་འགོ་བཙུགས་ཚར་ཨ་རི་ལ། ད་དེ་དུས་ད་ང་ཡི་པེ་རེག་ནེན་ཊི་ར་ང་ད་ཡོད་ཤེས་ས། ང་ཉི་མ་གཉིས་ཨོ་ཉི་མ་གཉིས་ལས་ཀ་འགྲོ། འོ་དེ་དུས་ཙམ་པ་ལ་ད་ང་ཚོའི་འདྲ་པེ་ཤེན་ཊི་ནད་པ་ནི་མཐོང་མ་སོང་། ད་གོ་གོ་ད་ནིའུ་སི་ད་འདྲ་ནང་ད་འོ་ད་ག་ལེ་ག་ལེ་ཁྱབ་ཀྱི་ཡོད་ཀྱི་རོ། རྗེས་ལ་ང་ཝིག་ཨེན་ཌི་གུང་སེང་རོ། དེ་དུས་ཙམ་པ་ལ་ང་ད་དཔེ་འཇོག་ང་གཉིས་ད་ག་ཨ་ཅག་འགྲམ་ལ་འགྲོ་ལ། ཨ་ནི་ཡར་འགྲོ་འདི་ག་ཀོ་ཅི་པི་ལན་ཁོ་ར་ཡོད་མ་རེད། ད་ཉི་མ་གཉིས་རང་དེ་གི་ཅ་ལག་ཅིག་དབུ་ཁྱིམ་འགྲོ། ཨ་ནི་འདི་རྗེས་ལ་ད་ཡོད་ཡོད་མགྱོགས་པོ་འགྲོ་ཆགས་སོང་ཚང་མ། མ་སི་རི་ད་དེ་བ་ལ་ད་ཀོ་བིད་ཨིན་ཌོ་ཅ་ན་ཚོ་ཁྱབ་ཚར་ཤག་ར་ཡ། ཨ་ནི། པེ་གི་པེ་རེག་ནེན་ཊི་ར་ཡ། ཨ་ནི་ཨ་ཅག་ད་དེ་ཁོ་གཉིས་ཀ་ཨུ་ཚུགས་མང་པོ་རྒྱག་ས་ཡ། ད་དེ་དེ་དེ་མ་འཇམ་པོ་དུ་མ་མ་འགྲོ་ལ་ནི་ཡོད། ང་གཉིས་ཨ་ནི་མེན་སྤུ་གུ་བསམ་བཏང་ནས་ཨ་ནི་ང་གཉིས་དེ་ར། རེད་ཨོ། ཨ་ནི་དེ་དེ་ཁོ་ར་མ་ག་རེ་ཟ་དགོངས་པ་ཞུ་ཡས་ཀྱི་དེ་ཚོ་ཕོརམ་ཚང་མ་བརྒྱངས་ཡ་ལ། ཨོ་སྟབས་ཡ་ནས་ཚང་མ་ཏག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 ་འགྲོ་འགྲོ་པི་ལན་ཁོ་ར་ཀུན་སྤྱོད་ཀྱི་དེ་བྱེད་ཀྱི་འགྲོ་མ་ཨ་སུ་ལ་ཡ་ད་ང་ཚོ་ཉི་མ་གཉིས་ཤིག་འགྲོ་རེད་ཡ། ཕ་གི་ལ་ཟླ་བ་གཉིས་ཟླ་བ་གཉིས་ཟླ་པེ་གི་དེ་དུས་ཟླ་བ་8་པེ་རེག་ནེན་ཊི་ར་ཡ། རེད་ཨོ། ཁོ་ར་ཨ་སི་རང་ལ་སྨན་ཁང་འཚོལ་ཚང་མ་བདུན་བྱེད་མ་བདུན་དང་ཕྱེད་ཀ་ཟིན་གྱི་རེད། སྨན་ཁང་འཚོལ་གྱི་དམ་ཉམས་ལ་ཌོག་ཊར་ར་ལ་དཀའ་ལས་ཁག་པོ་ཆགས་ས། གང་ལ་ན་ང་ད་པེ་རེག་ནེན་སི་ལ་དཔེ་ལེཊ་མ་ཟླ་བ་ས་བདུན་འགྲོ་ར་ཡ། ཨ་ནི་ཌོག་ཊར་མང་ཆེ་སོ་སོ་དང་པོ་ཁོ་ར་ནས་ཨར་ལི་སི་ཊེཇ་ནས་ང་ཚོ་ཕོ་ལོ་བྱེད་དགོས་ར། ཨ་ནི་དེ་ལ་ཡ་ལུས་ཙམ་པ་ལ་མི་སྐྱེ་དམན་ཁ་ཤས་ལ་ཀོམ་པི་ལི་ཀེ་ཤན་རེ་མང་པོ་ཡོད་རེད། ཨ་ནི་ཌོག་ཊར་དེ་ཚོ་ཡ་མཚན་ཡ་མཚན་གླེང་གི་མེད་དོ། དེ་ཀོ་བིད་ད་བད་ཁོ་ར་དེར་ད་པིག་ག་ལ། ཨ་ནི་ཕོན་བཏང་བཏང་ཚེ་ཌོག་ཊར་ཚན་སྟབས་ཡ་ནི་ལ་སེ་ཌོག་ཊར་ཞིག་རག་སོང་ར། ར་ར་ར། ཕ་གི་ལ་ཨ་ནེ་ལགས་བྱས་ཅོ་ཅོ་བྱས་ཕ་གི་ཨོ་སི་ཊ੍ރེ་ལི་ཡ་ཡོད་རེད། དེ་ཚོ་མཉམ་དུ་ཡོད། ཚང་མ་གིས་རོགས་པ་དཔེ་ཡག་པོ་བྱས་བྱས་ཁོ་གཉིས་ལ་ཡོད། Oh my gosh. འོ་དེ་དུས་ཚོད་དེ་དྲན་གྱི་འདུག་ཤིག་མི་གཅིག་རང་གཅིག་གྲོ་སི་རི་ཞིག་འགྲོ་དེ་ནས་ཡར་ལས་ཚང་མ་ཡང་ཕྱི་ད་དང་། དེ་ཉག་དེ་ཚོ་ནོར། དུས་ཚོད་འདི་བྱས་ལེ་ར་དང་པོ་ར་ཡ་སྨན་ཁང་ལ་འགྲོ་དུས་ཙམ་པ་ལས་ཨ་ནི་ཡོད་པི་རི་པེར་བྱེད་འགྲོ་ཡིན་པ་ང་ཚོ་འདི་ཀེ་རི་ཨོན་ཇོ་ལ་ཆུང་ཆུང་ཞིག་གང་ཚ་ནང་ལ་ཅ་ལག་བརྒྱངས་ད་ནོ་ཡང་སྐྱེ་དུས་ཙམ་པ་ལ་དུག་ལོག་གསར་པ་ཅན་བྱས་ཤིག་ཁོ་ར་མང་པོ་ཞིག་ཁྱེར་ད། ཡིན་རྒྱུ་ལ་ཟེར་ད། ད་ཡུ་རོབ་དང་རྒྱ་གར་དེ་བ་ད་ག་འདྲ་ན་ཧ་ཤེས་ནས་ཨ་རི་ལ་ད་མི་མང་ཆེ་ད་སྨན་ཁང་ཚང་མ་གཅིག་པར་སོང་གི་ ཁྱི་དགོས་ཡ་ཁོ་ར་མེད། ད་མེན་ག་རེ་དགོས་ས་རེད་ལབ་ན་ད་བེ་བི་གི་དུག་ལོག་ཅེན་ཇི་བྱེད་ད་དགོས་ས་རེད་ར། ཨ་ནི་ད་སོ་སོ་ཕ་ཡ་ལ་གཟུགས་པོ་བཀྲུ་ཐུབ་ཨ་ནི་དུག་ལོག་ཅེན་ཇི་བྱེད་ཐུབ་ན་ད་སོ་སོ་ག་ཅིག་བརྗེ་ལེན་ཅིག་ཁྱི་ཡོད་ཤ་ཤ་གཞན་པ་ད་ག་ཀུ་ཅི་དགོས་མི་འདུག་བེ་བི་གི་ཌའི་པར་དང་སོ་སོ་ག་ཅིག་ཅ་ལག་གཞན་པ་ད་ག་ཚང་མ་སྨན་ཁང་རག་གི་ད། ཌིའུ་ཌེཊ་གི་ཉི་མ་གཅིག་གི་སྔོན་ལ་ང་ལེ་བར་སི་ཊར་ཊི་བྱས། ང་ཚོ་མུ་བི་དང་འདི་ན་མི་ཁ་ཤས་ད་ཁྱི་མི་ཁ་ཤས་སྤུ་གུ་སྐྱེ་དུས་ཙམ་པ་ལ་ཡོད་སུ་གན་ནང་ན་ཁྲེ་ལ་ཁྲེ་ལ་འགྲོ་བཞིན་འདུག་ཡ། འོང་འགྲོ་ཡ་ཆ་སྲིད་ཀྱི་རེད་བསམ་ནས་མོ་ཊ་ཅིག་ད་ག་འདྲ་ཕྱིན་བཞག་ཡིན་པས། མོ་ཊ་སྒོ་མ་དེ་ནི་འགྲོ་ཆོག་ཅ་ལག་ད་ཚང་མ་ཉི་མ་གཅིག་སྔོན་ནས་ཊྲང་ནང་ལ་བཞག་པི་རི་པེར་མང་པོ་བྱས་ན་ཡང་རྗེས་ལ་ཨོ་པོ་ཟིཊ་དུ་ཆགས་ཀྱི་ད། ལྷོད་ལྷོད་བྱས་ནས་བྷི་རེག་ཕ་སི་ཟ་ང་རང་གཉིས་ཆ་ནང་ལ་ཨ་འགྲོ་མེད་ང་ལ་ཐོག་ལ་ཨེཌ་མིཊ་བྱས། ནི་ང་གཉིས་ཡར་འགྲོ་བྱས་ནི་ཕ་གི་ནི་ཕ་གི་ཉི་ཁྲི་ག་དེ་འགྲོ་སུ་རྒྱ་ནི་ཡར་འགྲོ་མར་འགྲོ་བྱེད་ཀྱི་འདུག་ང་ཕ་ནི་ལྟ་བདེན་པ་ཡོད། ང་ད་ཁེ་གོ་བྱེད་བར་མི་འདུག་གར་བྱེད་བར་ད་ཆུ་དགོས་གར་བྱེད་རོགས་པ་དགོས་ལ་ནི་ཕ་གི་ནི་སུ་རྒྱ་གཅིག་པོ་མ་འདུག་གཞན་པ་ཁས་ལག་མི་འདུག་ཡ། ག་རེ་ཀོན་ཊྲེག་ཤན་སླེབས་དུས་ཙམ་པ་ལ་རང་གི་རྒྱབ་ལོགས་ལ་མ་སཱཇ་ཆག་ཆག་བྱེད་མ་འོ་དེ་ད་ཨོ་ཕན་ས་འོ་ན་ཁོ་རང་ཕན་གྱི་འདུག་བསམ་ག་བྱེད་ས་ར། དེ་རྗེས་ལ་ཀོན་ཊྲེག་ཤན་དེ་ཤུགས་ཆེ་རུ་ཆེ་རུ་འགྲོ། ཨ་ད་རང་གི་ལག་པ་ཆང་ག་ལེན་ནས་ང་མ་ཆང་ད་ལ་འགྲོ་ཞིག་ཕིལ་འགྲོ་ཞིག་ལིག་ཁོ་མ་སོ་ཆ་གར་ཆོ་གར་ཆོ། སྨན་ཁང་ལ་སླེབས་ནས་ད་ཉིན་གུང་རྒྱབ་སར་ཆར་དང་པོ་ཉིད་ད་ང་ཨོ་ཨེ་པི་ཌུ་རལ་ལེན་འོ་ཁེ་ས་མ་རེད་བསམ་པའི་སྐད་ཆ་ང་ཨེ་པི་ཌུ་རལ་དགོས་མེད་ཧོ་རྗེས་ལ་ད་ཉིན་གུང་རྒྱབ་སར་ལ་སུག་ཅིག་གི་སུག་ཅིག་གི་ཁོ་ཚོ་གི་ནི་ད་དེ་ཙམ་ཡང་རེ་ཌི་མ་རེད་ལབ་ཀྱི་ར་ད་ཡོང་ས་མ་རེད་བསམ་ཨ་ད་རང་ཨེ་པི་ཌུ་རལ་སྤྲད་ལེན་པ། དེ་ལ་རྒྱལ་བ་ནི་ཁ་ རྒྱལ་བ་ལ་ཡ་ཚོད་དང་ཨོ། ཡོད་ཤེས་ཡང་སོ་ཟེར་ཚོད་དང་སྟབས་ཡ་ནས་མ་ཤི་ནས་འོ་དེ་གི་ཨ་མ་སུག་ཅིག་རྒྱག་ཚར་ན་ད་ཡེ་ཤེས་ཀྱི་འོ་དེ་མ་ཤི་ད་དྲན་གྱི་ཁོ་ར་མི་མཐོང་ད། འོ་འདི་རང་གོ་དུ་ལེན་པ་ད། ནི་མགྱོགས་པོ་ཡི་ལས་སོང་དེ་ཁབ་རྒྱག་ངེས་དེ། སྙིང་རྗེ་ཧོ། ཨ་མ་ཁབ་འདི་གཅིག་རྒྱག་རེ་ཤིག་རྒྱག་ཡིད་ཆེས་མ་རུང་ན་ང་ད་ལྷ་ཡུལ་ལས་ཀྱི་རོ་ཕིལ་ཤེས་ད་ལྷ་ཡུལ་ལ་འདི་སེན་འདྲ་ཞིག་ཡོད་བསམ་སུག་འདི་ནས་ཧོབ་ཏེ་མེད་ད་ཐར་ར། དེ་ནས་འོ་དེ་སྨན་འདི་རྫོགས་ཡིན་ས་ར་ཡ། ང་གཉིད་ཚེ་ཨ་སུ་འཁོར་རྒྱག་དེ་ཤེས་འདྲ་བ་ར་ཡང་མགྱོགས་མགྱོགས་ན་སྐད་བཏང་ཨ་ནི་འདི་རྗེས་ལ་ཁོང་ཚོ་སྒོ་ནས་གཅིག་ལེར་ཆུ་ཚོད་ག་ཚོད་རེ་གཅིག་གཅིག་དེ་ཆགས་བྱས་ལ་ཨ་ནི་འོ་དེ་དེ་རེ་ཌི་རེད་ལ། ཨེ་ནི་ཝེ་ས་ཞོགས་ཀས་ལས་ཨ་ནི་དགོང་དག་ལ་ནོ་ཡ་ཀེར་ནོ་ཡ་ཀེ་ཨ་ནི། ནོ་ཡ་རྗེས་ནས་སང་ཉིན་ད་ནོ་ཡ་ཁྱིམ་ལ་སང་ཚོ་ལ། ཕ་གི་ནར་སི་རི་ལ་བཞག་གི་རང་ཚོ་མཉམ་དུ་རུམ་ལ་ཉར་གི་ལ། ནར་སི་རི་བཞག་གི་ལ་མ་ཚོ་ཡིན། ཨོ་ང་ཚོ་ནར་སི་རི་བཞག་གི་ལ་མ། ཨ་ལ་པི་ཀི་ནི་བད་གོ་ཕུ་ཤ་དེ་ནར་སི་རི་བཞག་གི་ལ་མ་ཚོ་སང་ཉིན་ད་ནོ་ཡ་ཁྱིམ་ལ་སང་ཚོ་ཡིན། ནོ་ཡ་མ་ཚོ་དེ་ཅིག་ཊེན་སི་པེན་བྱེད། ནང་དུ་ཉི་མ་རང་ནང་ལོག་འདྲེན་པ། ནང་ལས་དང་སྙིང་རྗེ་ཨ་ཅག་དང་ཨ་ནེ་ལས་དང་ཁོང་ཚང་མ་ཕུ་ལི་རེ་ཌི་རེད་དེ་ཡ། གཅིག་ཡ་རྐང་པ་ལ་མ་སཱཇ་བྱས་འགྲོ་དང་གཅིག་ག་རེ་སྣུམ་ཚ་བོ་གི་གཅིག་མང་པོ་བྱས་འདུག་ཤུ་ང་ངོ་ཨ་ནེ་ལ་ཡ་ལང་གཅིག་ཡ་བྱམས་བརྩེ་རོགས་བྱས་གཟུགས་པོ་རང་ཆ་གསོ་ཡ་བྱེད་འདུག་ཡ། ང་ལ་ཁ་ལག་སི་པེ་ཤལ་བཟོས། ཁ་ལག་སི་པེ་ཤལ་བཟོས་གཅིག་མང་པོ་བྱས་ཟེར་ཚང་མ་གི་དང་པ་ར་ང་དེ་ག་སི་ཊེ་བྱེད་ཀྱི་ཡོད་ག་འདི་འདུག་ཨ་མ་ཞིམ་པ་ཞིག་འདུག་ར་དེ་ནས་ཡེ་ཤེས་ང་སང་ངེ་འགྲོ་ཡ་བྱས་ཨ་ནེ་ལ་ང་ལ་ཡ་བྱས། དཔེ་ཆ་འདི་པི་གི་ཆེད་དུ་ལ་ཡ་བྱས། གཟུགས་པོ་མགྱོགས་པོ་གསོ་ཡ་བྱས་ཁོང་བྱས་ནས་ཡོད། ང་མ་གི་ང་སྐད་ཆ་མང་པོ་བཤད་པ་ཡ། སིད་ནི་ལ་ཐབས་ཅིག་དེ་མི་ཧ་ལ་ན་མི་མང་པོ་བྱས་ནི་སྤུ་གུ་སྐྱེ་ས་བྱས་དེ་ག་ཀོ་བིཌ་བྱས་ས་ཆ་དེ་གཅིག་གུ་ཡངས་ས་ཅིག་ལ་འགྲོ་གི་ལ་ནི་ཡོད། ཡ་མ་སྐད་བཤད་བཤད་བཤད་ང་ཡང་ཝ་ཤིང་ཊོན་ལ་མུབ་བྱས་ཕྱིར་རང་ཡིན་ར། ཨ་ཅག་ཀེ་ནེ་ཌི་ག་ལ་ཡོད་ར། ནི་རིམ་པ་ཨ་ཅག་ན་འགྲོ་པ་ནི་ཨ་ཅག་ན་འགྲོ་སོང་པ་ཨ་ཅག་གི་ཕུལ་གྲ་སྒྲིག་རེད་ད་ཡ། སྤུ་གུ་ཉལ་ས་དང་བཙུན་མོ་བཙལ་དང་ཙག་ཙིག་མང་པོ་ཉོ་དུ་ཡོད་ནང་ལ་ཡ། ཨ་ལས་སོང་པ་ཡ། ཨ་ཅག་ན་ལ་ཧ་ཏོ་གཅིག་བསྟན་པ་ང་ཡིན་ད་ནིའུ་ཡོག་ནི་ག་ཚོད་མགྱོགས་པོ་ད་འགྲོ་ཡ་ཊྲའི་ཕྱིན་པ་དེ་དུ་ཡ། ནི་ཝ་ཤིང་ཊོན་ཐོན་ཝ་ཤིང་ཊོན་ལ། འོ་དེ་དུ་ནོ་ཡ་ཟླ་བ་གཉིས། ཨ་མ་དེ་ཚོ་ད་ཡོད་མྱངས་ཟིན་ང་ད་གནམ་གྲུ་ནང་ཡོད་ངས་འདྲ་འཇུས་ནི་ཡོད་མ་སི་གྱོན་སྤུ་གུ་ལ་མ་སི་གྱོན་ཅིང་ཨ་གང་འདྲ་བུ་སྟོག་ཆ་དེ་ནས་ཝ་ཤིང་ཊོན་བར་ཆུ་ཚོད་5་ཟིན་སམ་ལྔ་ར་དྲུག Almost like east ནས west ལ་འགྲོ་གོ་ར། ཆུ་ཚོད་5་ཡིན་ན་ཡང་ཆུ་ཚོད་10་སུ་ཕི་ལེ་ཇོ་ཕ་ལའིཊ་ཡོད་ནི་ཝ་ཤིང་ཊོན་ལས་ཕ་ལེ་སི་སོ་སོ་གང་ཡིན་གལ་གུ་ཆག་གོ་མ་ར་ཡོད་ས་ས་ཀྱང་ར་ད་ཝ་ཤིང་ཊོན་ད་དེ་བྱས་ནས་བི་ཨ་ཅག་ཁོ་ཚོ་ནང་ཟླ་བ་གསུམ་བཞི་འགྲོ་བསྡད་མ་ནི་ཕ་གི་ལ་དང་པོ་དེ་ཨེགས་པི་ལོར་བྱེད་ཨ་ཡ་མ་ད་ས་ཆ་ག་ལ་བསྡད་ན་ཡག་ས་རེད་ཨ་ནི་ག་ལེ་ལ་པི་གི་ལས་ཀ་འགོ་བཙུགས་བྱས་ང་གཉིས་ཕ་ནི་ནང་ནས་མ་ཐོན་པ། ཝ་ཤིང་ཊོན་ལ་ང་གཉིས་ལ་ཚང་མ་གསར་པ་དང་ང་གཉིས་ལ་ཨེགས་པི་རི་ཡན་སི་ཨ་སྤུ་གུ་གི་ཨེགས་པི་རི་ཡན་སི་གསར་པ་ས་ཆ་གསར་པ་པི་གི་མོ་ར་ལས་ཀ་གི་ཨེགས་པི་རི་ཡན་སི་གསར་པ་མི་གསར་པ་ཚང་མ་གསར་པ་ཆགས་ཡོད། ཚང་མ་གསར་པ་ཆགས་ཡོད་དང་པོ་དེ་དང་ང་ལ་ཅེན་ཇི་དཔེ་ཆེན་པོ་ཅིག་རག་ཡ། ད་པི་གི་ནང་མི་ད་ཡོད་ར་ཕ་གི་ལ་ཡོད་ད་ང་ཕ་གི་ལ་ནང་མི་ཡོད་མ་རེད་རོགས་པ་ཡོད་མ་རེད་སུ་ཡང་ཡོད་མ་རེད་ཡ། ཕྱི་ལོགས་ཅིག་འགྲོ་བསམ་ན་ཡོད་ཇིམ་ལ་འགྲོ་ཡ་མི་འདུག་རོགས་པ་རོགས་ཐུག་ག་རོགས་བསམ་ན་འགྲོ་ཡ་མི་འདུག་རོགས་པ་སུ་ཡང་ཡོད་མ་རེད་ཕ་གི་ལ་ཡ། ང་དེ་ཕ་གི་ཁག་པོ་རུ་ཆགས་ཡོད་ཅག་ནོ་ཡན་ག་ལ་ད་ང་ལ་ཡོད་ཨེགས་པི་རི་ཡན་སི་དཔེ་ཡག་པོ་རག་སོང་ཡ། བྱས་ལ་རེ་ཡང་སྐད་ཚིམ་པ་ད། ཨ་པྲོ་ཆ་ཤ་སོ། ནོ་ཡན་དེ་རིང་སུ་ཐུག་གི་རེད་རེ་ཡང་། ནོ་ཡན་གྱི་སྤུན་ཀྱག་ངོ་ཆོས་ང་ཐུག་གི་རེད་ད་དེ་རིང་། ཐེངས་མ་དང་པོ་ཐུག་གི་རེད་རེ་ཡང་ར་བ་ལ། ཟེར་རེད་དེ། རེ་ཡང་བྱས་པ། རེ་ཡང་། བེ་བི། ད་ལྟ་སེམས་པ་སྐྱོ་ན། བེ་བི་ཁ་ཅིག་དང་པོ་ནས་ང་ཚོ་ང་ཡོད་ཞིག་དུ་ཡོད་ཡིན་ན་ག་རེ་ཅིག་ཡོད་པང་པང་ཚོ་ས་ལ་ ཨ་ཅི་ཅིག་ཨོ་རང་སྐད་ཞིག་ལ་ཡ། ང་ཚོ་ཡོད་ཞིག་དུ་ང་ཡོད་ཆུང་ཆུང་དང་མོ་ཟིལ་རི་ཡང་སྐད་ར་བཤད་བཤད་མ་བཤད་ཅོ་ཨ་ནི་ཉི་མ་ང་ཚོ་ཌོག་ཊར་དེ་ལ་ཡ་ཅོ་ད་ང་རྟག་པར་རོ་ཅིག་མཉམ་འགྲོ་དེ་འོ་ར་པི་མཉམ་དུ་སྤུ་གུ་དང་པོ་ར་ལ་པི་གི་ལ་ཡོད་ང་ལ་སྲ་དེ་བཞིན་ཁྱོ་ག་རྟག་པར་མཉམ་དུ་ལས་འོ་ལ་ཡ་ཅོ། དེ་ལ་སྤུ་གུ་གཉིས་པ་གི་ར་ལ་སྐྱེ་ལིག་མ་ལ་སི་བ། ཡོ་རུ་ཆ་ཡི་ཅོ་ཁ་ལ་ན་རི་ཡང་དེ་ལ་པྲེག་ནེན་ཊི་ཆ་སི་བ་ནི་པི་གི་རྟག་པར་གཅིག་པུ་འགྲོ་ཐུག་ཁ་ལ་ན། སྨན་ཁང་ལ་ཁྲིད་ཡོང་ཆོག་མི་འདུག་མ་གཞི་ནས་ནི། ང་ནོ་ཡན་ལྟ་ནི་ནང་ལ་དེ་ནི་པི་གི་སྨན་ཁང་འགྲོ་གོ་རེད་དེ་བ། ཁ་སང་ཉི་མ་ཌོག་ཊར་འདི་ལབ་ཀྱི་འདྲ་པོ་ཆགས་ཡོད་ལབ་བསམ་པ་ཡོད། འདི་ག་ལ་ད་ཅེག་ཨབ་འདི་ཚོ་ད་ང་ག་རེ་ཨེགས་པེག་བྱེད་དགོས་མེད་ང་རང་ཧ་གོ་ར། ཁ་ན་ཉི་མ་ནོ་ཡང་ཁ་ཅིག་འགྲོ་ཚར་ར། ཨོ་མ་རེད། ང་དེ་འོང་འདི་ལ་ཡིན་པ་ཉི་མ་ཁ་ལག་རེད། ཨིན་ཇི་འདི་ཚོ་སྤུ་གུ་ཚོ་ཁ་ཤས་ཡང་སྐྱེས་ཙམ་ཆུང་ཆུང་ད་ཡང་ང་ཚོ་བོད་པ་ཡང་སྤུ་གུ་ཁ་ཤས་ཆེན་པོ་ཆེན་པོ་སྐྱེས་ཡོད། ཨའུན་སི་གཅིག་མ་ཞིམ་པ་སྤྲད་འགྲོ་མེད། འོ་མ་ད་ཕོར་མུ་ལ་ད་ག་རེ་སྤྲད་གི་ནས་ང་ཚོ་གི་འོ་དེ་ཁ་ལ་ཉན་མདོག་འོ་དེ་རང་གཅིག་པོ་སྤྲད་ག་བྱས་འདྲ་ཡིན་ས་མ་རེད། ད་གོ་ཤེས་ང་ནི་ད་ལྟ་བསམ་སྟངས་ལ་སོ་སོ་སོ་སྤུ་གུ་གི་སའིཛ་ལ་ལྟ་ནས་སྤྲད་ཡ་རེད། འདི་ག་ལ་སྤུ་གུ་སོ་སོ་སོ་གི་ཧ་གོ་དང་གྲོད་ཁོག་རྒྱགས་ན་གཏོང་གི་མི་འདུག་ནོ་ཡ་ཨོ་སྤུ་གུ་དེ་ད་ཆེ་ཁྲལ་ལ་ར་ཡང་རྒྱུ་ད་སྙིང་རྗེ་ཧོ་མོ་རང་གྲོད་ཁོག་རྒྱགས་རྒྱགས་སྤྲད་གོ་ར། ཨའོ་གཅིག་ད་མོ་གྲོད་ཁོག་རྒྱགས་ཀྱི་སོང་མ་ར། མོ་དཔེ་ངུ་གི་འདུག་ཡོད་རེད་ཡོ། རྗེས་ལ་མང་པོ་སྤྲད་ར་ནི་སྤྲད་ན་བཙོག་པ་ཡི་མང་ཡག་བཏང་གི་འདུག་ལོ་གཅིག་ད་ག་འདྲ་འགྲོ་ཡ་ཧ་གོ་མ་སོང་ནོ་ར། ང་གཉིས་ལོ་གཉིས་པ་དེ་ལམ་སང་རེ་ཡང་སྐྱེ་ར། ཨ་ནི་ད་དེ་ལས་བི་ཛི་ས་ཆ་སང་ཉིན་ད་ཡ་ཨོ་ནོ་ག་ར། མོ་གི་སྤུ་གུ་གཅིག་ག་དུས་ད་ང་གཉིས་ཕ་སི་ཕ་སི་བཏང་ཡ་ར་ནོ་ཡ། མི་སྤུ་གུ་གཉིས་ཀྱི་ར་ཨེག་ཅུ་ལི་ཨ་ནི་ཧ་གོ་སྤུ་གུ་གཅིག་དེ་ག་ཚོད་ལེ་ལོ་ཡིན་པ། ཨོ་ཡེ་ཤེས། ཉི་མ་ནོ་ཡ་གཅིག་པོ་སོང་ན་ད་ང་ཐང་ཆད་ན་ཡ་ཕ་སི་སུ་བྱེད་དོ་ཡ། དེ་རེ་ཡང་སྐྱེ་ར། ཨ་ནི་ད་ང་གཉིས་ད་ཨོ་ནོ་ག་ར། ད་རེ་ཡང་ད་ཨོལ་མོ་སི་ཊི་ཅིག་ད་24་ཨ་ཝར་སི་རང་འཇུས་དེ་ག་ར། ཨ་ནི་ནོ་ཡང་24་ཨ་ཝར་སི་ང་ལྟ་དེ་ཡ་ཇོ་ད་ཡ། ད་ནི་བི་ལོག་དུ་སེ་ཁོ་ཅིག་ང་གཉིས། ནོ་ཡང་ད་བསམ་ད་ར་ཡ་ཨོ་ཨ་ལེ་འགྲོ་ད་འགྲོ་ད་སོ་ཕྱི་ལོགས་ལ་ཏིས་ཏིས་ད། ཨོ་ཡེ་ཤེས། བི་ལོག་དེ་བཟོས་ནས་ང་དཔེ་ཡག་པོ་བྱུང་བསམ་གྱི་ཡོད། ཁ་ལ་བ་ད་ནང་བེག་ལྟ་ཡོད་ར། ང་ཚོ་ང་ཡང་ད་བར་ཐུག་སེ་ང་གཉིས་བི་ལོག་བཟོས་འགོ་འཛུགས་ར། ཡང་པར་ཅིག་ཏིས་རྒྱབ་ཤེས་ཁ་ལ་ན་རེ་ཡང་སྐད་སྒྲོག་བྱེད་བྱེད། རེ་ཡང་དཔེ་ཆུང་ཆུང་ར་དེ་ཚོ་རེ་ཡང་ལ་གང་ཚ་ཕོ་ཀ་སི་བྱེད། རེ་ཡང་ཟླ་བ་དྲུག་བདུན་ཤར་ར་ང་གཉིས་ཀམ་བེག་འགྲོ་ཕྱིན་པ་བི་ལོག་ནང་ཡོད། མཚམས་མཚམས་ཉི་མ་ཅིག་ད་བང་ཤིང་ནང་གི་བི་ལོག་འགྲོ་ད་ལྟ་ར་དཔེ་སྐྱིད་པོ་འདུག་ང་གཉིས་ཡོད། ནོ་ཡ་ལ་སྟོན་གྱི་ཡོད། ཉི་མ་རང་ཆུང་ཆུང་དེ་འདྲ་ཡོད་བི་ལོག་འགྲོ་སྟོན་གྱི་ཡོད། ད་ཡ་དགའ་བོ་ཕྱིར་ནིའུ་ཡོག་རང་ཅག་མུབ་བྱས་ཕྱིན་བྱས་ནིའུ་ཡོག་མུབ་མ་ཕྱིན་མཁན་ལ་ཉ་མ་གི་མང་པོ་ལས་རིང་ང་ལ་ཡོད། རྒྱ་གར་ཤོག་ང་གཉིས་ལ་ཡིན་པ། རྒྱ་གར་གྱི་འགྲོ་ན་ད་ལེ་ལོ་ཅིག་འདི་བདེ་བོ་ལས་ན་ཁ་ལ་ན་ཟླ་བ་གཅིག་གཉིས་བསྡད་ནས་ཚུར་ལེན་ད་ཆོག་གི་མི་འདུག་ཨ། སྤུ་གུ་གཉིས་ཁྱེར་འགྲོ་ཁག་པོ་ཡོད་པ་ར་ཡ་བཞིན། ནིའུ་ཡོག་ལ་མ་ཕེབས་མཁན་རང་གཉིས་རྒྱ་གར་དང་པོ་འགྲོ་དགོས་ལེན་པ། རྒྱ་གར་ལེ་ལོ་ཅིག་བསྡད། ནམ་རྒྱུན་ནི་ང་གཉིས་བི་ལོག་ལྟ་དེ་ང་ཚོ་ཧ་གོ་རེད། ཨ་ནི་རྒྱ་གར་ལ་ཟླ་བ་ལྔ་ག་རེ་འགྲོ་ཡིན་པ། ང་གཉིས་རྒྱ་གར་ལ་ཡོད་སྐྱིད་པོ་བྱུང་སོང་ཚོ་ཡ། འོ་ན་བ་ར་ཡོད་སྐྱིད་པོ་བྱུང་སོང་ཟེར་དུ་ཡ། ནོ་ཡ་གཉིས་ཚེ། ད་ལྟར་ནོ་ཡ་ལངས་སོང་། ང་གཉིས་ཀྱི་བི་ལོག་ཟེར་དུས་ཚོད་འོ་འདི་རང་རེད། སྤུ་གུ་ཉལ་སྐབས་དུ་ལ་ཡོད། དེ་སུ་ལས་ཏེ། ནོ་ན། ད་ལྟ་ལངས་སོང་ཟེར། ཆུང་བ་ད་ལྟ་ཉལ་དེ་ད་ལྟ་ཡ། འོ་ནི་ཡག་པོ་རེད། མོ་རང་ལངས་ར། ཆུང་བ་ཅེ་ལངས་མ་རེད་ཡོ། མི་ཁ་ཤས་ཀྱིས་ཕ་མ་དེ་ཚོ་ལབ་ཀྱི་ད་ལ། ད་སྤུ་གུ་གཅིག་ནི་སྐྱེས་ཚར། སྤུ་གུ་གཉིས་པ་དེ་ད་སྐྱེས། ལེ་ལོ་ལེ། མི་གཅིག་ནང་ལ་བསྡད་ནས་ལྟ་དགོས་ནི་རེད། མཉམ་དུ་མཉམ་དུ་ལ། ཨོ། ཆེར་འགྲོ་རེད་ལབ་ཀྱི་ད། རྫུན་མ་རེད་ད་ལབ་ན་ཡོ་ཡོ་ཁག་པོ་རེད། དངོས་གནས་རེད་ཡོ་ཁག་པོ་རེད། སྤུ་གུ་ཆུང་ངུ་ཆགས་ན་ད་སྤུ་གུ་གཉིས་ལེ་ལ་ལེ་འགྲོ། ཨོ་ད་དེང་སང་ལེ་ལ་འགྲོ་ད། དང་པོ་དང་པོ་ད་ཁ་ལོ་ཡོ་ཡོ་ཁག་པོ་དེ་ཡོ། ཨ་ནི་གཅིག་ལས་ཀ་འགྲོ་ཕྱིན་ན་གཅིག་གིས་སྤུ་གུ་གཉིས་ཀ་ལྟ་དགོས་ཡོད་ད། དཔེ་ཁག་པོ་ཆགས་འདུག་གཉིས་ལ་ཡོ། ད་དེང་སང་ལེ་ལ་ལ་འགྲོ་ད་ན་ཁོ་གཉིས་ཕར་ཚུར་མོ་ཚིག་ད་ཡ། དུས་ཚོད་ཁག་ཤོས་དེ་ད་ཚར་བསམ་གོ་ཐུབ་ར་ཡ། ཨོ་འདི་ལ་ཡ་བརྗེད་སོང་། ཨ་ནི་པི་པི་ཧ་གོ་ཡ་དུས་ཚོད་ལ་ཊུ་ཝིན་སི་རེད་བསམ་ར་སྤུ་གུ། ཨ་ལེ་ཨོ་ཡ་ར་ཡ་ཨོ་ལ་ཡ་བརྗེད་སོང་། ཨོ་ཀི་ལི་ནིག་གཞན་པ་ཞིག་ལ་རི་ཕར་བྱས་ནས་རྒྱུགས་ལ། ཨལ་ཊ་སའུན་ཌི་བྱེད་ག་ད། ང་གཉིས་འགྲོ་དུས་ཙམ་པ་ལ་ཡིན་རྒྱུ་ད་ཡོད་ཨར་ལི་སི་ཊེཇ་ད་རེད། ད་པི་རེག་ནེན་སི། གསལ་པོ་ད་ཧ་ཡག་པོ་ཧ་གོ་མི་འདུག་ཡིན་ནའི་གི་གཅིག་བྱས་ན་ཊུ་ཝིན་སི་ཡིན་ས་རེད་འགྲོ་ལ་སོང་། Oh my gosh ང་ད། ཅིག་ཤེས་ས། ང་ཞེ་ཧ་ང་ཏིས་ཉོབ་བྱང་པོ་ཤོག་ང་ད་ཡོད་དགའ་སི་དུ་ཡ། སྤུ་གུ་གཉིས་ང་གཉིས་མགོ་ལ་ཡིན་ལག་གོ་རེད་ཡ། ནི་སྐྱེ་བ་ཤུལ་ད་སྤུ་གུ་གཉིས་མཉམ་དུ་སྐྱེ་སྐྱེ་ན་བསམ་ས་ཡ། རྗེས་ལ་ཡ་མ་ད་སེམས་པ་ནི་སྤུ་གུ་གཅིག་རང་གཅིག་རེད་འདུག་ར། ན་ཡ་རང་སྤུ་གུ་གཉིས་སེམས་སུ་ད་རང་། ཁ་ཅིག་ནི། སྐྱེ་ཚང་མ་སྤུ་ཆེན་པོ་སྐྱེ་སྲིད་ད་ངོ་ཅི་ནི། གོམ་པ་མང་པོ་རྒྱག་དགོས་རེད། གཞན་པ་སྤུ་གུ་ཆེན་པོ་ཆགས་ཀྱི་རེད་འགྲོ་ལ་ནོ་ཡ། ཨ་མ་འོ་དེ་ཙམ་པ་ཨ་ཅག་དང་ཨ་ནེ་ལགས་ཁོང་ཚོ་གིས་ད་གོམ་པ་རྒྱག་རྒྱུ་གོམ་པ་རྒྱག་རྒྱུ་ལབ་ཀྱི་ཡོད་ང་གཉིས་ལ། ཡིན་ནའི་ལ་སི་ཊེཇ་དེ་བ་ལ་ད་ཨ་མ་ཡེ་ཤེས་གོམ་པ་སྐར་མ་30་ཞིག་རྒྱག་ནས་ང་ད་ཅིག་བྱེད་དུ་ཤི་གི་སྨྱོ་ར་རོ་ཞིག་འདྲེ་ཡང་སྐྱེ་དུས་ཙམ་པ་ལ་ད་ང་གཉིས་ཅག་ཏིས་ཀྱི་ཧ་གོ་རེད། ག་རེ་ཨེགས་པེག་བྱེད་དགོས་མེད་བློ་ཁོག་ཡོད་ཆེ་རེད་འགྲོ་རེད། ཨ་མ་ཨ་ཡི་རེད། ཨེ་རེད། ཨ་མ་ཨེ་ད་ཁ་རེད། མེ་ཁབ་རེད། ཨ་ནི་བྱེད་ཀྱི་བྱེད་ཀྱི་ད་ལོ་གསུམ་དང་ཕྱེད་ཀ་ཙམ་སིམ་ས་ད་ནང་ཡ་ནི་ཡོད། གལ་ཆེ་ཆེ་ག་རེ་མཐོང་སོང་ལ་སྤུ་གུ་མཉམ་དུ་ཡོད། སྐད་ཆ་འགོ་ཚུགས་ཀྱི་ཡོད་ན་རེད། འགོ་ཚུགས་ཀྱི་མེད་ན་རེད་ཡོད། སྤུ་གུ་མཉམ་དུ་སྐད་ཆ་བཤད་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཡོད། ད་ལྟ་བར་དུ་ད་ལོ་གསུམ་དང་ཕྱེད་ཀ་སོ་སོ་སྤུ་གུ་མཉམ་དུ་འདྲ་མང་ཤོས་ཅིག་ག་རེ་དོ་སྣང་བྱུང་སོང་ལབ་ན་ཡོད། སྔོན་མ་ནོ་ཡ་ཆུང་ཆུང་གི་དུས་ང་མོ་ཊི་ཝི་སྟོན་གྱི་ཡོད་ཡོད། ཊི་ཝི་སྟོན་དུས་མོ་ལ་སྐད་བཏང་གི་ར། ངས་མོ་ཡ་ཅིག་བྱེད་ཀྱི་མ་རེད་ང་ལ་ཡོད། ཕོ་ཀ་སི་གང་ཚ་ཊི་ཝི་སྤྲད་ཅོ། ང་དེ་ཞེ་ས་ངས་ཊི་ཝི་སྟོན་དཔེ་ཙམ་ཤར་ར་ཧོབ་ཏེ་མེད་ར། ཡང་མོ་རང་ཅག་སྐད་བཏང་ས་མོ་དཔེ་ཁུ་གྲུང་པོ་རུ་ཆ་ཡ་ཅོ་མོ་ལམ་སང་རེད་ཡོད། རེ་ཡང་ལ་ཊི་ཝི་ཤར་སྟོན་མ་རང་ཉིད་ཡོད། དཔེ་མ་སྟོན་དུ་མ་རང་ཊི་ཝི་ཙམ་དུ་སྟོན་སྟོན་གོ་རང་ཉིད་ཡོད། སྤྱོད་པ་ཡག་པོ་བྱེད་བསམ་པ་དང་ཕྱི་ལོགས་ལ་ཁ་ལག་ཟ་བ་འགྲོ་བསམ་པ་དང་དཔེ་འཚེར་གི་འདུག་ཡ། མི་སྐད་འགྲོ་རྒྱ་འགྲོ་ཕྱི་ཕྱི་ན་ཡོད། དཔེ་འཚེར་གི་འདུག་ཡ། དེ་ཕྱིར་ང་གཉིས་ཏིས་སྟོན་གི་ཡོད། ཕོན་འགྲོ་ཡོད། ཕྱི་ལོགས་འགྲོ་བསམ་པ་ཡོད། ནང་ལ་ཡོད་བསམ་པ་ང་ཁ་ཆུ་གི་ལ་ན་མང་ཆེ་འགྲོ་ཡོད། གཙང་མ་འགྲོ་བཟོས་ཇུ་ཁོ་གཉིས་ལ་དེ་རིང་ཉི་མ་དེ་ཁོ་གཉིས་ཡག་པོ་དཔེ་བྱེད་ན་ནི་ངས་ཆུ་ཚོད་ཕྱེད་ཀ་འགྲོ་ཊི་ཝི་སྟོན་གི་ཡོད་ཙམ་ཙམ་ཡོད། མཉམ་དུ་ལ་ག་རེ་གལ་ཆེན་འདུག་ལབ་ན་ཡོད། ང་ཚོ་གི་སྤུ་གུ་ལ་རྩེད་མོ་རྩེ་ཉོ་གོ་ར་ཡ། རྩེད་མོ་རྩེ་ཉོ་ཡ་གཅིག་པོ་མེད་ཡ་བྱས། མཉམ་དུ་རྩེད་མོ་རྩེ་ན་ཡག་པོ་ག་ལ་ཁོ་ཚོ་རྩེད་མོ་རྩེ་ཤོང་མ་ར་ཡ། དང་པོ་ཁོ་ཚོ་རྩེད་མོ་རྩེ་སྟངས་བསླབ་ཡོད། རྩེད་མོ་ག་རེ་རྩེ་དགོས་རེད་དེ། འོ་འདི་དཔེ་གལ་ཆེན་པོ་མཐོང་གི་འདུག་ཡ། སྤུ་གུ་མཉམ་དུ་སྐད་བཤད་དེ་ང་དཔེ་གལ་ཆེན་པོ་མཐོང་། ཨ་ནི་དང་པོ་དེ་བསམ་གི་འདུག་ད་ཁོ་ཚོ་འགོ་ཚུགས་མ་བསམ་གི་འདུག་རྗེས་ལ་ཡ་ཉི་མ་གསུམ་བཞི་རྗེས་ལ་ཁོ་ཚོ་གི་འདི་སྐད་ཆ་དེ་ཁོ་ཚོ་ལ་ཀླད་པ་འཛུལ་གི་ཟེར་ང་ཚོ་སྐད་བཤད་གི་འདུག་ཡ། ཁྱེད་སྐད་ཆ་ཚུར་རང་ལབ་གི་དང་ཟེར་འདུག་ཡ། ཨ་ནི་སོ་སོ་ཕོན་འགྲོ་ད་ཅི་ག་རེ་བྱེད་འདོད་ན་ཡ། ཁོ་ཚོ་ཙམ་ཙམ་སྐད་བཤད་གི་འདུག་ཡ། ཕོན་ཏག་མ་བཞག་ཁོ་ཚོ་གི་ལབ་རྒྱུ་དེ་ལ་ཉན་འགྲོ་བྱེད་ན་ཡ། ཁོ་ཚོ་གི་ཚུར་སྐད་ཆ་ཡག་ག་ཉན་མཁན་འགྲོ་བྱེད་འདུག་ང་ར་ཕིལ་རེད་ད། ཁོ་ཚོ་གི་ལབ་རྒྱུ་དེ་ང་ཚོ་མ་ཉན་ན་ཡ། ང་ཚོའི་ལབ་རྒྱུ་དེ་ཁོ་ཚོ་ཉན་མ་ར་གཅིག་པ་གཅིག་རྐྱང་ཡོད་རེད་མ་རེད་ན་ར། ཡ། ཨ་ནི་དགོང་དག་མ་ཉལ་གྱི་ལ་དེབ་ཀློག་ཡ་ཞིག་ད་སྤུ་གུ་ལ་ཡོད་གལ་ཆེན་པོ་འདུག་ཡ། འོ་ན་འོ་ར་པི་གི་ད་དགོང་དག་རྟག་པར་ཀློག་གི་རེད་ཡ་ཁོང་གཉིས་ལ་ཡ། ཆུང་ཆུང་ནས་ཁོ་རང་ད་ག་ཧེ་བིཊ་འགྲོ་ཟེར་ལ་མིན་ད། གཅིག་ད་མཉམ་དུ་ཁ་ལ་ན་དང་པོ་ད་སྤུ་གུ་ཆུང་ཆུང་ལ་ཡི་གེ་ཀློག་ན་ཞུ་གོ་ད་མ་ཚོད་ན་ཡང་ད་ག་པར་དེ་ཚོ་ལ་ལྟ་ནས་ང་ཚོ་སྒྲུང་འགྲོ་ཤེས་བྱས་ཅོ། འོ་དེ་བྱས་ནས་ཁོ་གཉིས་དེབ་དཔེ་དགའ་བོ་དེང་སང་ཡོད། ང་དེབ་དགའ་བོ་ཡོད་དགའ་བོ་མེད། དགའ་བོ་ཡོད། ཨ་མ་རྟག་པར་ཀློག་གི་འདུག་དགོང་དག་རྟག་པར་ཀློག་གི་འདུག་ཨ་དེབ། མཉམ་དུ་ཁྱད་ཆོས་ཤེས་ད། པེ་ཤེན་སི་དགོས་པེ་ཤེན་སི། འོ་ད་པེ་ཤེན་སི་ཡོད་ཊེསི་ཅིག་དང་། Oh my god. ད་ད་ཨ་མ་ཨ་མ་ལ་ཨ་ཕ་ཨ་ཕ་ལ་ལ་ང་ག་རེ་བཤད། ག་རེ་བཤད། ཞི་མི་སུ་སྤྲད་ས། ཨ་ཅེ་ཕིག་ལ། ཨ་ཅེ་ཕིག་སྤྲད་ས། ད་རེས་བི་ལོག་འདི་ད་ཧོང་གོ་ཨ་ཙལ་ཏྲ་ཤ་སྟུམ། དེ་ག་རོ་ཤ་ཙལ་ཅོ། ད་ཡོ་ཏིས་ཅིག་ཀོན་ཕིའུ་ཟིང་འགྲོ་ཆ་ན་ནི་གོང་གི་མེད་པ། ནུ་ན་ཤེས་བཏང་གི་ལ་ཟེར་མ་འགྲོ་ངེས་ལ་ཡོ། Your mama shine shine. My honey shine shine. You make me happy when skies are gray. You wanna know, dear, how much I love you. Please don't take my shine shine away. Wow. ནུ་ན་བོད་པ་ན་གྲངས་ཀ་ལ་ད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་10། 9 10། ཨ་ནི་དབྱིན་ཇི་ནང་ལ་ད། One, two, three, four, five, six. Banana. རྒྱ་གར་ནང་ཤེས་ཀྱི་ཡོད། ཡ། ལ་ད། एक, दोन, ཨ་ནི། चार, तीन གོ། तीन, ཨ་ནི། चार, पाँच. སི་པེ་ནིཤ་ཤེས་ཀྱི་ཡོད། ཡ། Uno, dos, tres, cuatro, cinco, seis, siete. སི་པེ་ནིཤ་ནང་ཡོད་ཡག་པོ་ལ་སི། མོ་དང་སློབ་གྲོགས་ཚོ་ན་སི་པེ་ནིཤ་ལབ་ཀྱི་འདུག་ཡ། འོ་འདི་ཨ་ནི་དེ་རིང་གི་བི་ལོག་འདི་དེ་རང་མཚམས་བཞག་གི། ཨ་ནི་སབ་སི་ཀ་རའི་བར་5000་ཚང་མ་ལ་ཚང་མ་ནི་ཐུགས་རྗེ་གནང་། འོ་ནི་བར་ཨ་ནི་ད་འདྲེ་ སབ་སི་ཀ་རའིབ་ད་འདྲེ་བྱེད་མེད་ན་བྱེད་རོགས་གནང་། སབ་སི་ཀ་རའིབ་བྱེད་མེད་ན་བྱེད་རོགས་གནང་། ཨ་ནི་མཉམ་དུ་ལ་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་བྱེད་མ་བརྗེད་རོགས་གནང་། ཁ་ལས་ནི་ཁ་ལ་ཡ། Subscribe. ཨ་ཅེ་ཨོ་ཁེ། བའི།